Where is my two friends? Hello. Hello, hello to you. Good. How is this hiking to the Siripada? It's really wonderful. It's raining, right? Yeah, very. Oh. Now almost we climb up the around 3 hours? 4:30, right? 4:30, 5:30, 6:30. Oh, 3 hours, I think. Still we have to go another 1 hour, I think. Here it's raining, raining. It has been raining since last night, but we didn't, how to say, we didn't leave it to get on the top of that. We are trying to make it up. It's really, really interesting hiking in the such heavy rain. Love it. I love it. ཨ་ནི་བས་ཉོ། ང་ཚོ་ན་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ཟེར་ནི་འདི་ཁ་ལུ་འགྲོ་ཡི་གང་ཡོད་ད་ལྟོ། ཏེ་ད་ཕྱི་དྲོ་བ་ཆུ་ཚོད་4:30་དེ་ཅི་ལས་ཏེ་འགོ་ཚུགས་ཚུགས་པིན། མ་ལ་ཡ་ད་འགྱོ་ནི་གི། ད་ད་ལྟོ་འབད་བ་ཅིན་around 6:30་དེ་ཅིག་འགྱོ་འགྱོ་འོང་བ་ད་ད། ད་ལྟོ་ཧེ་མ་ཚུགས། ད་བིན་ཏེ་ན་ཆབ་ཆབ་བ་ལུ། དེ་ལས་ཡ་ཀན་ཙ་ན་མ་ས་མེ་ཡ་རྫས་གོ་བ་ལུ། འོབ་ཇ་འདུག་སྨ་རེ། རི་བོ་མ་ལ་ཡ་འགྱོ་ནི་དེ་ན་མ་ས་མེ་འཇམ་ཏོག་ཏོ་རང་མིན་འདུག་ཟེར་ཞུ་དོ། ཏེ་ལྷག་པར་དུ་ད་རེས་དེ་དུས་ཚོད་མིན་པས་ལ། ཨིན་སྐད་དུ་མ་སོང་ན་སི་ཛན་ཟེར་མས། ཨ་ནི་ཨོཕ་སི་ཛན་ནི་མེད་པ། ནཱ་ལུ། ག་ཅི་མི་ཟེར་བ་ཅིན། ད་རེས་ནངས་པ། ཨ་ནི། རེ་ནིང་སི་ཛན་ན་འབད་ནི་དེ་གིས། ཨ་ལས་འགྱོ་དགོ་པས་ཨ་ལས། ཏེ་རེ་ནིང་སི་ཛན་འབད་ནི་དེ་གིས། ནཱ་ལུ། མི་འགྱོ་མི་གནམ་ས་ར་མིན་འདུག། དེ་འབདཝ་ད་ང་བཟུམ་སྦེ། རྩ་གི་ཟླ་བ་ཅིག་འདུག་དེ་ནང་ལས་ཡར་འགྱོ་མི། ང་བཅས་ཀྱི་ཧེ་མ་འབྲུག་ལས་ཁོང་དག་པ་ཅིག་ཡར་སོང་ནུག་མ། ཨེན་ཊྲེན་སི་ནང་འབདཝ་ད་ལུ་ང་གིས་མཐོང་ཡི། ཁོང་དག་པ་ཅིག་འབྲུག་རྒྱལ་ཁབ་ལས་འོང་ནུག། ལྟ་མ་ཡར་ཆེད་དུ་འོང་ནུག་པའི་རེ་བ་ཡོད། ཨ་ལོ། ཨ་ནི་མོ། ཨ་ན། ཨ་ནི་ཡར་འཛེགས་འགྱོ་དགོ་པས་ཨ་ནི་སྦེ། ཨ་ན་ཝའི། འཇམ་ཏོང་ཏོ་ག་ཏེ་འོང་ནི། ཏེ་ལྷག་པར་དུ་ད་རེས་ཏེ་ཆརཔ་རྐྱབ་སྟེ་ཏེ་ཧ་ལམ་འགྱོ་དགོ་པས། ཨ་ནི་ས་མེ་ཐང་ཆད་སོ་སྟེ། ཨ་ནི་བཟུམ་ཏེ་ཡར་ཡར་འཛེགས་དགོ་པས་ཏེ། ཨ་ནི་བཟུམ་ཙང་ཙང་མས། ཡར་ལྟ་ཅང་ཅང་ཁ་མ་ལས་ཡར་ལྟ་འཛེགས་འཛེགས་པའི་གི་ད་ན། ཐང་ཆད་སོ། ལྟོཝ་བཀྱེས་ཅི་སྨ་རེ། ཨ་ནི་མས། དེ་འབདཝ་ད་ཨ་ཞང་ང་ནཱ་སྲི་ལང་ཀ་འོང་དགོ་མི་འདི་ར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་འདི་ཚུ་མཇལ་ནི་ཨིན་པའི་ཁར་ལུ་ལྷག་པར་དུ་རི་བོ་མ་ལ་ཡ་ཨ་ནི་འདི་ངེས་པར་དུ་མཇལ་དགོ་པས་ཟེར་མནོ་སྟེ་གི་སྦེ་འོང་མི་ཟེར་ཞུ་དོ། ཧ་ལོ། ཨ་ནི་མས། ཡ། ལྟ་མ་ང་ཡར་ལྷོདཔ་ད་ནཱ་བུ་ལུ་བི་ལོག་བཟོ་སྦེ་ཕུལ་འོང་ཟེར་ཞུ་དོ། སྨ་རེ། ད་ང་ནམ་ཅིག་མཚམས་བཞག་དགོ་པས། འབད་མི་ཚུགས་པས་ཏེ། འབད་ཚུགས་པ་ག་ཅི་འབད་ཚུགས་ནི། ཨ་ནཱ། ཨ་ནཱ་ལས་འགྱོ་དགོ་པས། སྨ་རེ། ཨ་ཡ། ཡ་ལགས་སོ། ཨ་ནཱ་མས། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ། གསང་སྔགས་བསྟན་པའི་དང་པོ་དེ་ནས་བྱོན། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས་ཟེར། ང་བཅས་དཔེ་ཆ་ནང་ལས་ཕར་ཐོན་ནི་ཡོད་མི་གི་གནས་འདི་ཨ་ནཱ་ཨིན་པས་ཟེར་ཞུ་དོ། ད་ད་རེས་ང་བཅས་ཆ་ཁྱབ་གནམ་མེད་ས་མེད་སྤྱང་དྲགས། གནམ་གཤིས་འདི་ནཱ་ལུ་ཏེ་གནམ་མེད་ས་མེད་ཀྱི་ས་སྨུག། དེ་ལས་ཨོཕ་སི་ཛན་ནང་སྦེ་ཏེ་ཡར་སངས་རྒྱས་ཀྱི་ཞབས་རྗེས་མཇལ་ཁ་མིན་འདུག། དེ་རུང་ཡང་ནཱ་རྩ་བ་ར་བཅག་ད་ཡི་ལགས། ད་ཨ་ནི་གིས་བཏུབ་པས་ཟེར་མནོ་བཏང་མས། ཝའི། ང་བཅས་སི་ཛན་ཨོཕ་འབད་ནི་དེ་གིས་ཨ་ནི་སྦེ་གནམ་གཤིས་ལེགས་ཤོམ་ཅིག་འགྱོ་མ་ཚུགས་ད་རེས། ཏེ་ནཱ་འབྲུག་ལས་དག་པ་ཅིག་འདུག་ཨ་ནཱ། ཁོང་ཆ་ཁྱབ་སྦེ་འབྲུག་ལས་བྱོན་ནུག། ཁོང་ལྔ་དྲུག་དེ་ཅིག་འདུག་ཏེ། ཨ་ན་ང་ཅི་གཉིས་ཀྱི་ཆ་ངའི་ཆ་རོགས་གཉིས། We made it, huh? We did it. In the rain, such heavy rain. Waterfalls in the stairs. Waterfalls on the way. Right. But you are quite fast than us. A little bit. You left behind us. Not so much. Yeah, fast than us, I think. We left behind. Nó về nhá. ད་རུང་ཅི་ཞུ་དགོས་པས། ག་ཅི་ཞུ་ནས་ཟེར་བ་ཅིན། ད་ག་རེ་གི་མཁྱེན། འཛམ་བུ་གླིང་ཡར་རྒྱས་འགྲོ་ཡི་གི་དུས་ཚོད་ཅིག་འབད་བ་ལུ་བརྟེན་ཏེ། དཔལ་འབྱོར་གྱི་དང་མི་སྟོབས་ཟེར་མི་དེ་འཛམ་བུ་གླིང་ལུ་གལ་ཆེ་དྲགས་ཨིན་པ། ད་དཔལ་འབྱོར་ཡོད་པ་ཅིན་མི་སྟོབས་མེད་པ་ཅིན་ཕན་མི་ཐོགས། མི་སྟོབས་ཡོད་རུང་དཔལ་འབྱོར་མེད་པ་ཅིན་ཕན་མི་ཐོགས། དེ་འབདཝ་ལུ་བརྟེན་ཏེ་ད་རེས་ནངས་པ་རང་གི་རྒྱལ་ཁབ་འདི་མི་གཞན་གྱི་རྒྱལ་ཁབ་དང་དོ་འགྲན་འབད་དགོ་པ་ཅིན་རྒྱལ་ཁབ་ནང་ལུ་དགོཔ་ཁག་ཆེ་ཤོས་འདི་མི་སྟོབས་དང་དཔལ་འབྱོར་གྱི་སྟོབས་འདི་ཨིན་ཟེར། དེ་འབདཝ་ལུ་བརྟེན་ཏེ་ད་རིས་ང་གིས་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ལས་ནཱ་བུ་ལུ་ག་ཅི་ཞུ་ནི་ཡོད་ཟེར་བ་ཅིན། ཛམ་བྷ་ལ་གི་བྱིན་གྱིས་བརླབས་དངོས་གྲུབ་ཐོབ་སྟེ་ཡོད་མི་གི་སྦྱིན་པའི་གི་བདག་པོ་ཕྱུགཔོ་འདི་ཚུ་གིས་མ་དངུལ་འདི་ཚུ་དེ་སྦེ་ར་བག་མེད་ལོངས་སྤྱོད་སྦེ་མ་བཏང་བར་འབད་ཞིནམ་ལས་མི་བཟོ་སྟེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར། དེ་ལས་ན་གཞོན་ཨ་ལུ་འདི་ཚུ་སྤྲོ་བ་བསྟན་ཏེ་གི་སྦེ་དེ་སྦེ་སྡོད་ནི་མེན་པར་འབད་ཞིནམ་ལས་མི་བཟོ་སྟེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར། དེ་བཟུམ་སྦེ་ང་བཅས་རྒྱལ་ཁབ་ནང་ལུ་ཡོད་པའི་གི་བླམ་ཆོསཔ་འདི་ཚུ་ལུ་ག་ཅི་ཞུ་ནི་ཡོད་ཟེར་བ་ཅིན། རྒྱལ་ཁབ་ནང་ན་ལུ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་འདི་ཚུ་སྔར་ལུ་ཡོད་མི་འདི་བདག་འཛིན་འཐབ་ནི། དེ་ལས་འདི་ལས་ཕར་གསརཔ་བཟོ་སྟེ་གི་སྦེ་བཞུགས་ནི་མེན་པར་འབད་ཞིནམ་ལས་མི་བཟོ་སྟེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར། ད་མི་བཟོ་སྟེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེརཝ་ད་ལུ་གོ་བ་གཉིས་སྦེ་ལེན་དགོ་ཟེར་ཞུ་ནི། ད་ནི་གཅིག་འདི་population production། གཅིག་འདི་quality། ང་བཅས་མི་quality བཟོ་ནི་འདི་ཨ་ནི་འདི་རྒྱལ་ཁབ་ནང་ལུ་གལ་ཆེ་ཤོས་ཅིག་ཨིན། ག་ཅི་སྦེ་ཟེར་བ་ཅིན་ད་ཅི་ཞུ་དོ་བཟུམ་སྦེ་རྒྱལ་ཁབ་ཀྱི་ནང་ན་ལུ་མི་ཡོད་དེ་གི་སྦེ་ཟེར་ཅི་རུང་ཨ་ནི་quality མེད་པ་ཅིན་ཏེ་རྒྱལ་ཁབ་ནང་ལུ་དེམ་ཅིག་ར་ཕན་མི་ཐོགས། དེ་འབད་ནི་དེ་གིས་དང་པ་ང་བཅས་ཀྱི་རྒྱལ་ཁབ་ནང་ལུ་མི་དགོ། གཉིས་པ་ཨ་ནི་མི་འདི་མི་སྦེ་བཟོ་དགོ། ད་མི་སྦེ་མི་བཟོ་དགོ་ཟེརཝ་ད་ལུ་དོན་དག་སོ་སོ་ཨིན་མ་པ་ཧ་མ་གོ་ག་གིས་མེད། ཏེ་མི་འདི་མི་སྦེ་བཟོ་དགོ། དེ་འབདཝ་ལུ་བརྟེན་ཏེ་རྒྱལ་ཁབ་ཕྱི་ནང་གཉིས་ཀ་ལུ་བཞུགས་མི་ག་ར་གིས་ར་ཨ་ནེམ་ཅིག་བརྩོན་ཤུགས་བསྐྱེད་དེ་གི་སྦེ་བཀའ་དྲིན་བསྐྱང་གནང་། ང་བཅས་སྤྱིར་འཛམ་བུ་གླིང་ནང་ལུ་སྐྱེས། ལྷག་པར་དུ་འབྲུག་རྒྱལ་ཁབ་ནང་ལུ་སྐྱེས། སྐྱེས་ཚར་བའི་གི་མཐའ་མ་ལུ་འཛམ་བུ་གླིང་དང་རང་གི་རྒྱལ་ཁབ་དེ་གི་ཁོངས་སུ་གཏོགས་པའི་གི་ས་ཆ་འདི་ནང་ལུ་ངེས་པར་དུ་ཤུལ་བཞག་ཅིག་སྦེ་བཞག་དགོ་པས་ཟེར་མནོཝ་མས། འདི་མེན་པར་འབད་ཞིནམ་ལས་རྒྱལ་ཁབ་ནང་ལུ་སྐྱེས་ཚར། དེ་ལས་ལྟོ་ཅིག་བཟའ། ལོག་སྟེ་གི་སྦེ་ཡར་སོངམ་འདྲཝ་བཟུམ་ཅིག་འབད་བ་ཅིན་ཨ་ནི་རྒྱལ་ཁབ་ནང་ན་ལུ་སྐྱེས་པའི་གི་ཏེ་དུད་འགྲོ་སེམས་ཅན་དང་དབྱེ་བ་ག་ནི་ཡང་མིན་འདུག་ཟེར་མནོ་བཏངམ་མས། དེ་འབད་ནི་དེ་གིས་སྤྱིར་འཛམ་བུ་གླིང་ལུ་ཤུལ་བཞག་བཞག་དགོ་པའི་ཁར་ལུ་ལྷག་པར་དུ་རང་རྒྱལ་ཁབ་གང་དུ་ཁོངས་སུ་གཏོགས་པའི་གི་ས་ཆ་འདི་ནང་ལུ་ཤུལ་བཞག་ཅིག་བཞག་སྟེ་གི་སྦེ་ཨ་ནི་འཛམ་བུ་གླིང་འདི་སྤང་འགྱོ་བ་ཅིན་རབ་བམ་མཆོག་ཏུ་གྱུར་པ་ཟེར་ན་ཡང་འདྲ། རང་ཤི་བའི་གི་སྐབས་ལུ་བློ་འགྱོད་མེདཔ་ཅིག་ཨ་ནི་འོང་ནི་མས་ཟེར་མནོ་བཏངམ་མས། དེ་འབད་ནི་དེ་གིས་རྒྱལ་ཁབ་འདི་ནང་ལུ་སྐྱེས་ཚར་བའི་གི་མཐའ་མ་ལུ་ངེས་པར་དུ་ཐུགས་བསམ་བཞེས། ང་གིས་རྒྱལ་ཁབ་ནང་ན་ལུ་སྐྱེས་ཚར་བའི་གི་མཐའ་མ་ལུ་འབད་ཚུགསཔ་ག་ཅི་འདུག། བཅའ་ཚུགསཔ་ག་ཅི་འདུག། རྒྱལ་ཁབ་ལུ་ཞབས་ཏོག་ཞུ་ཚུགསཔ་ག་ཅི་འདུག། མི་སེར་ལུ་ཞབས་ཏོག་ཞུ་ཚུགསཔ་ག་ཅི་འདུག། ང་གིས་ཤུལ་བཞག་ཅིག་ག་ཅི་བཞག་ཚུགསཔ་འདུག་ཟེར་མནོ་བསམ་བཏང་ཞིནམ་ལས་འབད་ཚུགས་འབད་དགོ་ཟེར་དེ་སྦེ་ཞུ་ནི། ཨ་ནི་སྦེ་ཡར་སོངམ་འདྲཝ་བཟུམ་ཅིག་འབད་བ་ཅིན་ཁྱོད་རྒྱལ་ཁབ་འདི་ནང་ལུ་སྐྱེས་པ་འདི་སྐྱེས་རིགས་གོ་ཆོདཔ་ཨིན་ཟེར། འདི་མེན་པ་ཅིན་མིའི་ལུས་རྟེན་ཐོབ་རྒྱལ་ཁབ་འདི་ནང་སྐྱེས་ཏེ་བཟའ་འཐུང་སྦེ་ཡར་སོངམ་འདྲཝ་བཟུམ་ཅིག་འབད་བ་ཅིན་ཁྱོད་རྒྱལ་ཁབ་འདི་ནང་ལུ་སྐྱེས་པའི་གི་དུད་འགྲོའི་མནོ་མེད་དེ་དང་ཁྱད་པར་ཅིག་ག་ནི་ཡང་མིན་འདུག་ཟེར་མནོ་བཏངམ་མས། དེ་འབདཝ་ལུ་བརྟེན་ཏེ་ ག་ར་གི་འདི་ཚོ་ཐུགས་བཞེད་གནང་ཤེས་ན་བས། རྒྱལ་ཁབ་ཀྱི་དོན་ལོ། རྩྭ་རྒན་གོག་འདི་གལ་ཆེ་དྲགས་ཡིན་ཟེར། བླ་མ་ཡིན་རུང་འདྲ། དགེ་སློང་ཡིན་རུང་འདྲ། སྒོམ་ཆེན་ཡིན་རུང་འདྲ། མི་སེར། དྲག་ཤོས། སློབ་ཕྲུག་གི་ན་གཞོན། སོ་ནམ་པ། ག་ཨིན་དེ་གི་བས་སུ་ཅི་རུང་རང་རང་ལོ་དཔའ་བའི་གི་འགན་ཁུར་བ་ཤེས་ན་བས་རྒྱལ་ཁབ་ལོ་ཞབས་ཏོག་ཞུ་བ་ཅིན། ནམ་ཞིག་གི་ཚེ་ང་ཅི་ར་གི་རྒྱལ་ཁབ་འདི་མི་གཞན་གྱི་རྒྱལ་ཁབ་དང་དོ་འགྲན་འབད་ཚུགས་པའི་གི་ནུས་པ་ཡོད་ཟེར་དེ་བས་ཞུ་ནི་ཡིན། ད་ད་རེས་དེ་བས་ཞུ་མི་འདི་ང་འབྲུག་རྒྱལ་ཁབ་ལས་རྐང་བཙུགས་ཏེ་གི་བས་ན་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་དེ་གནམ་མེད་ས་མེད་ཀྱི་གནས་མཆོག་ཁྱད་པར་ཅན་ནང་ལོ་སྨོན་ལམ་བཏབ་པ་འོང་ཡིན། ཨ་ནི་སྨོན་ལམ་བཏབ་པའི་གི་དུས་ཚོད་དང་སྟབས་བསྟུན་ཏེ་གི་བས་ལྷག་པར་བརྩེ་བའི་སྒོ་ནས། རྒྱལ་ཁབ་ལུ་ཤ་ཞེན། རྒྱལ་ཁབ་ལུ་ཤ་ཚ་ཧིང་ཚ་ཚ་རྒྱ། དེ་ཚོ་འབའ་ཞིག་ན་བས་ད་རེས་ནག་པོ་ལུ་ཤ་ཚ་ཧིང་ཚ་དང་འབྲེལ་བའི་གི་གཏམ་ཅིག་བས་དེ་བས་ཞུ་དོ་ཟེར་ཞུ་ནི། ད་ད་རུང་ང་གིས་དེ་བས་ཞུ་བས་ད་ལུ་དེ་ནག་པོ་གི་ཐུགས་ཁ་མ་བབ་རེ་ཐེ་འོང་། དེ་ཨིན་རུང་ཡང་ང་གིས་ཞུ་བའི་གི་ཞུ་ཐངས་དེ་ཚུ་ལུ་གཟིགས་ནི་མེན་པ་འབད་ཞིན་ན། ང་གིས་ཞུ་དགོ་པའི་གི་རྒྱུ་མཚན་དམིགས་ཡུལ་དགོས་པ་ག་ཅི་འདུག་མནོ་བསམ་ག་ཅི་བཏང་སྟེ་གི་ཞུ་ཨིན་ན། ཨ་ནི་དེ་ཚུ་ཐུགས་བཞེད་གནང་སྟེ་གི་སྦེ་གསན་ཚུགས་པ་ཅིན་ཏེ་ནམ་ཅིག་གི་ཚེ་ཕན་ཐོགས་ཟེར་དེ་སྦེ་མནོ་བཏངམ་མས་ཟེར་དེ་སྦེ་ཞུ་ནི་ཨིན་ལགས། ཨོ་ཡ། ལགས་སོ། བཀའ་དྲིན་ཆེ། ད་ནཱ་བུ་ལུ་ང་གིས་ཨིན་ཕོར་མེ་ཤཱན་ཟེར་གནས་ཚུལ་ཟེར་ཅིག་ཕུལ་དོ། ད་ད་ཅི་ཡ་མ་པ་གོང་ལས་ཞུ་བཞག་ཡི། ད་ནཱ་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་སི་རི་པ་ཏ་ཟེར་མས། ནཱ་པཱ་ལི་སྐད་ལས་འབདཝ་ད་ལུ། ད་ནཱ་འོང་ནི་གི་སི་ཛན་འདི་ད་ལྟོ་མེན་པས། དེ་རུ་ཨོ་གསཊ་ལས་ཡར་འགོ་བཙུགས་སྦེ་ཏེ་མར་ཨེ་པི་རིལ་མེ་ཚུན་ཚོད་འོང་ནི་མས། ཆརཔ་མེད་པའི་གི་དུས་ཚོད་ནང་། ད་ལྟོ་ནཱ་ཇུན་ཇུ་ལའི་འདི་ཨོཕ་སི་ཛན་ཨིན་མས་པ། ད་ཡག་ཤོས་ལེགས་ཤོམ་འདི་སི་ཛན་འདི་ར་ཨ་ནཱ་ཇན་ཝ་རི་ཕེབ་རུ་ཝ་རི་ཌི་སེམ་བར་ཨ་ནི་འདི་ཚུ་ཨིན་པས། ཏེ་ཤུལ་མ་ནཱ་བྱོན་པ་ཅིན་དུས་ཚོད་ཨ་ནེམ་ཅིག་ཁར་ལུ་བྱོན་ཏེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར། ང་བཟུམ་སྦེ་རྩྭ་རྒྱས་པའི་བཟུམ་སྦེ་ཐབ་ཐོབ་བཏང་སྟེ་ཏེ་དུས་ཚོད་ཨ་ནེམ་ཅིག་ཁར་ལུ་མ་བྱོན་ཟེར་ཞུ་ནི། ད་ང་ད་རིས་འོང་དགོ་མི་འདི་ད་ང་ལུ་དུས་ཚོད་མེད་པ་ལུ་བརྟེན་ཏེ་ཨིན། ད་ཌི་སེམ་བར་དང་ཇན་ཝ་རི་ཕེབ་རུ་ཝ་རི་ལུ་ང་ལུ་དུས་ཚོད་མེད། ཏེ་ངེ་གི་དུས་ཚོད་འདི་མེ་ཇུན་ཇུ་ལའི་འབད་ནི་འདི་གིས་ཏེ་ང་ད་རིས་མ་འོང་རང་འོང་འབད་ནི་འདི་གིས་ཏེ་ཐབས་ཤེས་མེད་པར་བརྟེན་ཏེ་གི་སྦེ་འོང་ཡི་ཟེར་ཞུ་ནི་ཨིན། དེ་འབདཝ་ལུ་བརྟེན་ཏེ་ནཱ་བུ་བྱོན་པ་ཅིན་ཏེ་མེ་ཇུན་ག་ཅི་ལོ་ད་ཅི་ཨ་ནི་ཨོ་གསཊ་སེབ་ཊེམ་བར་ཨོག་ཊོ་བར་དེ་ཅིག་ཁར་བྱོན་ཏེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར་དེ་སྦེ་ཞུ་ནི་ཨིན་ལགས། ཏེ་ད་རིས་འོང་པ་ཅིན་ཨ་ནི་སྦེ་འདུག། མགུ་ལས་མཇུག་ཚུན་ཚོད་ཆརཔ་གིས་སྦང་། ཐ་ན་ངེ་གི་ཤམ་ཐབས་འདི་ཚུ་མར་བཀོ་བཞག་དགོཔ་ཐོན་སོང་། ཤམ་ཐབས་དེ་ལས་ཐོག་ཁ་ལུ་གྱོན་མི་གི་ཀོ་ཊི་འདི་ཚུ་ཏེ་མར་བཀོ་བཞག་སྦེ་འོང་དགོཔ་ཐོན་སོང་ཟེར་ཞུ་ནི། ཆརཔ་གིས་སྦེ་མ་ཚུགས་པར་ཡུདཔ་ཅིག་ལས་གནམ་མེད་ས་མེད་ལྗིད་འགྱོ་དོ། ཆརཔ་གིས་སྦང་པའི་སྒང་ལས་ཨ་ནི་མས། དེ་འབད་ནི་འདི་གིས་དུས་ཚོད་ཨ་ནེམ་ཅིག་ཁར་ལུ་བྱོན་ཏེ་གི་སྦེ་བཀའ་དྲིན་བསྐྱང་གནང་ཟེར། ད་མི་ཨ་རྒས་ཨང་རྒས་ཞའོ་ཞའོ་འདི་ཚུ་གིས་གནམ་མེད་ས་མེད་ར་འབད་ཚུགས་ཚུགས་འདྲཝ་ཅིག་མིན་འདུག། ག་ཅི་སྨོ་ཟེར་བ་ཅིན་དཀོན་ཙག་ཨ་ནི་ཨེ་ཁུ་གནམ་མེད་ས་མེད་འཛེག་དགོ་པས་ཡ་ད། གནམ་མེད་ས་མེད་འཛེག་དགོ་པས་ཨ་ཡ། ཡ་ད་མེན་ཉ་གནམ་མེད་ས་མེད་ཡ་ད་འཛེག་དགོ་པས། དེ་མ་པ་ལགཔ་བཟུང་ནི་འདུག། དེ་ལས་ཨ་ནི་སི་ཊེབས་འདི་ཚུ་ལེགས་ཤོམ་འདུག། འདུག་ནི་འདི་དེ་རང་བྱོན་ཚུགས་རུང་གོ་ལེ་གོ་ལེ་བཏང་བྱོན་པ་ཅིན་ལེགས་ཤོམ་མས། ད་མང་ཆེ་ཤོས་ཀྱིས་དྲོ་པ་ཆུ་ཚོད་2་ཨ་ནཱ་ལས་འོངམ་མས། ང་བཅས་འདི་དྲོ་པ་ཆུ་ཚོད་4་ལས་འོང་ཡི། འོང་དགོ་མི་འདི་ཕྱི་ལས་ཨ་ནཱ་སྦེ་བལྟཝ་ད་དྲོ་པ་ཉིམ་ཤར་བའི་གི་དུས་ཚོད་ལུ་འོང་ཚུགས་པ་ཅིན་ཨ་ནཱ་ལུ་ང་བཅས་ཨིང་སྐད་ནང་འབད་བ་ཅིན་སན་རའིཛ་ཟེརཝ་མས་སྨོ། ཉིམ་ཤར་ཨ་ནི་འདི་བལྟ་ནི་ཡོད་དོ་མས། ད་འདི་མེན་པ་ཅིན་ཏེ་རང་ཏེ་དྲོ་པ་གནམ་ནངས་དྲོ་དྲོ་དགོ་པའི་བཏང་འོང་། དེ་ལས་ཉིནམ་གཅིག་མར་ལོག་ཨ་ནི་སྦེ་ར་བཏུབ་ནི་མས་པ། ཨ་ནི་མནོ་བསམ་བཏངམ་ད་ཏེ་སན་རའིཛ་བལྟ་ནི་འདི་ཨ་ནེམ་ཅིག་གལ་ཆེ་དྲགས་མེན་པ་ཏེ་ང་བཅས་ལུ་འདི་སྨོ། དེ་རུང་ཕྱི་གླིང་པ་ཟེར་མི་ད་ཕྱི་གླིང་གི་རྒྱལ་ཁབ་ནང་སྡོད་མི་སན་རའིཛ་མ་མཐོང་མི་ཆ་ཁྱབ་འབདན་ཏེ་སན་རའིཛ་བལྟ་འོང་མི་ཟེར་འོང་དོ་མས། ང་བལྟཝ་ད་ལུ་ད་ང་བཅས་འདི་ད་རིས་སན་རའིཛ་འདི་མ་མཐོང་མི་གཏན་འཁེལ་མས་ཟེར་མནོ་སྟེ་གི་སྦེ་དྲོ་པ་ཆུ་ཚོད་4་དེ་ཅིག་འོང་ཡི། ཏེ་འོངམ་ད་ལུ་ང་བཅས་ནཱ་ཆུ་ཚོད་7་དང་ཕྱེད་དེ་ཅིག་ལྷོད་ཅི། ཨ་ནི་མས་སྨ་རེ། ཨ་ནི་འདི་ཁྱོད་ཚུ་ལུ་ང་གིས་གནས་ཚུལ་ཅིག་ཞུ་དོ། ང་ནཱ་འོང་པའི་གི་ཞོར་ཁར་སྦེ་ནཱ་བུ་ལུ་གནས་ཚུལ་སྦེ་ཞུ་དོ། ཨ་ནི་མས་ཉ། ད་ལམ་འདི་འདྲོག་སི་སི་མས། ད་ང་གིས་སྟོན་གེ་སྨ་རེ་ནཱ་བུ་ལུ་ནཱ། ད་ཨ་ནི་སྦེ་འགྱོ་དགོ་པས་ལམ་འདི། ཨ་ནཱ་མ་ད་འགྱོ། ལམ་འགྱོཝ་ད་ཏེ་ ཨ་ནི་མི་འཇོག་བས་ཉ། ཨ་ལ་བ། ད་ལྟོ་དེ་ཨ་ནི་མི་ཅི་མེད་ད་ཅི་དེ་ཨ་ན་ལ་མ་ནམ་ན་ས་མེད་ཀྱི། ཆུ། ང་ཅག་མ་ཧ་ལམ་ཅི། ཆུ་གི་ནང་ན་ལས་ཇོ་ལོ་བཟུང་བའི་གི་སྣང་བ་ཤར་ཡི། ཨ་མ་ས་མེད་ཀྱི། ཆུ་བབས་དེ། ཨ་ནི་ད་ལྟོ་དེ་ད་ཆབ་ཨ་ཙི་ཆེ་སི་བ། དེ་བན་དེ་གི། ད་ར་དེ་མི་འདུག་ཨ་ནི་མེད། ད་གང་ལྟར་ང་གི་ད་རི། དེ་ནག་པོ་ལོ། སྨོན་ལམ་བཏབ་ཤ་ཡི། ནག་པོ་ནག་ལོ། ན་འཇོན་མ་ཚོ་དེ་བས་སོ་ཅུ་རོ། ད་འཇོན་མ་ཚུགས་མི་གི་ཨ་རྒས་ཨང་རྒས་དེ་ཚོ་གི་དོན་ལོ། ད་ང་གི་སྨོན་ལམ་མ་ཐུབ་ཐུབ་པའི་བཏབ་བཞག་ཡིན། དེ་ངེད་ཀྱི་ཨ་ནི་གློག་བརྙན་དེ་ཚོ་གཟིགས་པའི་གི་སྐབས་ལོ་ཨ་ཡེ་ང་ཡི་འདི་ན་ཧོད་ཅིག་ཟེར་མནོ་བསམ་བཏང་སྨོན་ལམ་བཏབ་མོས་པ་བྱས། ཨ་ནི་བེའོ་ཅིག་ཐུགས་སུ་ཞུ་ནས་ཡིན། ད་རང་ན་འཇོན་ཚུགས་པ་ཅིན་དེ་གནམ་མེད་ས་མེད་ཀྱི་ལེགས་ཤོམ་མེད། དེ་འཇོན་མ་ཚུགས་རུང་དེ་སྨོན་ལམ་དེ་ནག་པོ་གི་དོན་ལོ་མ་ཐུབ་ཐུབ་པའི་བཏབ་བཞག་ཡིན། ལྷག་པར་དུ་འབྲུག་གི་རྒྱལ་ཁབ་འདི་ད་སྔར་ལས་ད་ལྟོ་བཟུམ་པའི་ཞི་བདེ། ལྷག་པར་དུ་རྒྱལ་ཁབ་ཡར་རྒྱས་ཕྱི་ནང་གསང་གསུམ་ཡར་རྒྱས་འགྱོ། ད་ལྟོ་ན་གཞོན་ལག་གཡོག་མེད་པ་ཕྱི་རྒྱལ་ཁབ་འཇོན་མི་ཆ་ཁྱབ་ཤུལ་མ་རྒྱལ་ཁབ་ནང་ལོ་ར་ལག་འབད་ཚུགས། རང་མགོ་རང་འདྲོངས། ཨ་ནི་སྦེ་འབད་ཚུགས་པའི་གི་དོན་ལུ་སྨོན་ལམ་ཡང་མ་ཐུབ་ཐུབ་པའི་ར་ད་བཏབ་བཞག་ཡི་ཟེར་ཞུ་ནི། དེ་སེམས་ཀྱི་གཏིང་ལས་ར་བཏབ་པའི་གི་སྨོན་ལམ་ཅིག་འབད་བ་ལུ་བརྟེན་ཏེ་གི་སྦེ་མི་ཐུབ་ཟེར་བའི་གི་ཚ་གྱང་མིན་འདུག་ཟེར་ཞུ་ནི། མི་ཐུབ་ཟེར་བའི་གི་དོགས་པ་མིན་འདུག་ཟེར་ཞུ་ནི། ཐུབ་ར་ཐུབ་ཡོད་ཟེར་ང་མནོ་བཏང་མས། དེ་འབད་ནི་དེ་གིས་ཁྱོད་ར་ཚུ་འབད་དེ་གི་སྦེ་ཟེར་ཅི་རུང་ཨ་ཡེ་ཁོ་གིས་སྨོན་ལམ་ཅིག་བཏབ་བཞག་ནུག་ཐུབ་དོ་ཟེར། ང་བཅས་ནམ་ཅིག་གི་ས་ནང་སྦེ་འགྱོ་འོང་ཟེར་འབད་ཞིན་ན་ཁྱོད་ཚུ་གིས་ཡིད་ཆེས་འབད། ང་ལུ་ཨ་ནི་སྦེ་ཨིན་ཟེར་ཞུ་དོ་སྨ་རེ། ཡ་ཡ། ད་ང་ནཱ་ལས་སྦེ་ད་རིས་ནཱ་རི་བོ་མ་ལ་ཡ་དེ་རྗེས་ད་ཅིག་འབདན་ད་རིས་ནཱ་ལུ་ཞག་ཅིག་སྡོད། དེ་ལས་ལོག་མར་ཀོ་ལོམ་བོ་ཟེར་མི་འདི་ཁ་ལུ་འགྱོ་དགོ་པས། ཏེ་གནས་ཚུལ་མ་པ་ང་གིས་རབ་དང་རིམ་པ་སྦེ་ཕུལ་བཞག་སྟེ་གི་སྦེ་ཡུ་ཊུབ་ནང་ལས་ཕར་གཟིགས་གནང་ཟེར་ཞུ་ནི། ལགས་སོ་བཀའ་དྲིན་ཆེ། Oxygen. This is oxygen. Yeah. It calls oxygen, huh? Interesting. Interesting. Oxygen. It calls oxygen, right? ཝ། ད་རིས་ལོག་ཐོན་ནི་འབད་དོ་ཡ། ད་རེས་ཆབ་ཆབ་ཅིག་ས། ཨ་ཝ། ཆབ་ག་དེ་ཆབ་མོ། ཨ་ཝ། ད་རིས་ཀྱི་གནས་མཇལ་འདི་འབདན་མ་འདྲཝ་ཅིག་འོང་ཡ། ད་རིས་ཀྱི་གནས་མཇལ་འབདན་ཏེ་གཞན་དང་མ་འདྲ་ས། ད་རིས་ཀྱི་གནས་མཇལ་འདི་འབདན་དུས་རྒྱུན་དང་མ་འདྲ་སྨ་རེ། Something very interesting. ངའི་ཆ་རོགས་གཉིས་འདི། ངའི་ཆ་རོགས་གཉིས་འདི། འོ་རྗེས་སུ་ཉ། Tired? Good. How is it? How was the hiking? Very good. It's very good. But still we are halfway. Yeah, I think so. Wow. ལམ་ཁ་ལུ། ཨ་ནི་འདུག་ཚོང་བཙོང་ས་ཨིན་པས་ཨ་ད་ད། ཁོ་ད་ལྟོ་ཨོཕ་སི་ཛན་འབད་ནི་དེ་གིས་ད་ཡང་མིན་འདུག་ད། ཨ་དེ་ཡང་ཁོ་ཅག་ང་ན་མོ་ས་ཆག་གི་ད་རེས་ང་བཅས་ཀྱི་གནས་མཇལ་འདི་ ཨོ་ཡ། ད་ཨ་ན་ལས་ཡ་འགོ་བཙུགས་པའི་འཇང་གོ་མ་ལ། དེ་ན་འགོ་བཙུགས་པའི་གི་གེཊ་གི་རྩ་བ་ལུ། དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པ་ཚུལ་བསྟན་པའི་གི་སྐུ་འདྲ་ཅིག་འདུག། དེ་མ་གཞི་ད་སི་རི་ལང་ཀ་ལུ་ག་ཏེ་ར་བྱོན་ཏེ་གི་འབད་ས་ཅི་རུང་དེ་ཨ་ནི་བཟུམ་ཙང་ཙང་ཨིན་པས་རོ། དེ་ཨ་ནི་ར་དེ་རྡོ་ར་དེ་མེན་པས། ཨ་ནི་ད་ལྟོ་སི་མེནཊ་གི་བཟོ་བཟུམ་ཅིག་འདུག། དེ་ཨ་ནི་དེ་གེཊ་ཨ་ནཱ་ལས་འགོ་བཙུགས་པས། བྱོན་དགོ་པས་སྨ་རེ། ཡར་བྱོན་ད་རུང་ཨ་ནཱ་ལས་ཡར་སྦེ་བྱོན་དགོ་པས་ཟེར་ཞུ་དོ། ཨ་ནཱ་མས་ཨ་ནཱ། དེ་ད་རེས་ནངས་པ་སི་ཛན་ཨོཕ་ཟེར་མི་དེ་ཨིན་པ་ལུ་བརྟེན་ཏེ་ག་ཡང་མིན་འདུག་སྟེ། ནཱ་ང་ར་ཅིག་ར་མེད་དེ། ང་བཅས་དེ་ཡར་ལོག་འགྱོ་སྦེ་ལོག་འོང་པས། དྲོ་པ་ཆུ་ཚོད་4་དང་ཕྱེད་ལུ་ཅིག་ནངས་པ་ད་ལྟོ་འགྱོ་བ་ཞིག་ཅིག་ཅིག་མེད། ཨ་ནཱ་ལས་བྱོན་དགོ་སྨ་རེ་ག། ཨ་ཡ།